ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་ནང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་ནང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་ནང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་བྱེད་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ད་ནས་བརྩིས་པའི་མི་ལོ་60འི་སྔོན་ལ་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་གཞི་རྒྱ་ཆེ་བའི་ཞི་བའི་ངོ་རྒོལ་བྱུང་ཡོད་ཅིང་། ཉིན་མོ་འདི་ནི་བོད་ལ་གོད་ཆག་བྱུང་བའི་ལོ་རྒྱུས་དང་། དེའི་སྔ་ཕྱིའི་མུན་ནག་གི་ལོ་ཟླ་ལ་བོད་པ་ཚོས་ཁྲོམ་གཞུང་དུ་ཐོན་ནས་དྲན་གསོ་དང་རྗེས་དྲན་བྱེད་པའི་ཉིན་མོ་ཞིག་ཡིན། ད་ལོ་ནི་གསུམ་བཅུའི་དུས་དྲན་ཐེངས་60ཐམ་པ་བ་ཡིན་ལ། ད་ལོའི་གསུམ་བཅུའི་དུས་དྲན་གྱི་སྐབས་སུ་དྲ་རྒྱའི་བརྒྱུད་ལམ་དུ་གཞན་དང་མ་འདྲ་བ་གི་གནས་ཚུལ་ཞིག་ཡོད། ཐེངས་འདིའི་དྲ་ནང་གི་བོད་དུ་ངོ་སྤྲོད་བྱེད་ཀྱི་ཡིན། བོད་འབངས་ཡོངས་ཀྱིས་ཞི་བའི་ངོ་རྒོལ་བྱུང་སྟེ་མི་ལོ་60འཁོར་བའི་ལོ་འདིར། རྒྱལ་སྤྱིའི་གསར་ཁང་ཁག་དང་ས་གནས་སོ་སོའི་གསར་ཁང་སོགས་སུ་ཡང་ཡིག་ངག་བརྙན་གསུམ་གྱི་ནང་བོད་ཀྱི་གསུམ་བཅུའི་དུས་དྲན་གྱི་སྐོར་ནས་གནས་ཚུལ་ཐོན་སོང་། ཨ་རི་དང་ཁེ་ན་ཌ། ཐའེ་ཝན། ཉི་ཧོང་། ཡུ་རོབ། དབྱིན་ཡུལ། ཨོ་གླིང་། རྒྱ་གར་བཅས་ཡུལ་ལུང་སོ་སོའི་གསར་ཁང་ཁག་གིས་བརྙན་འཕྲིན་དང་རླུང་འཕྲིན། གསར་ཤོག་གསར་ཁང་སོ་སོའི་དྲ་ལམ་གནས་ཚུལ་སྤེལ་ས་བཅས་སུ་ལོ་ངོ་60འི་རིང་ལ་རང་དབང་འཚོལ་བའམ། ལོ་ངོ་60རིང་དྲག་སོང་། ཁོ་ཚོས་ངའི་ཡོད་ཚད་ཁྱེར་སོང་ལ་སོགས་པ་གི་གསར་འགྱུར་འགོ་བརྗོད་འོག་གནས་ཚུལ་སྤེལ་ཡོད་པ་རེད་ལ། མི་ལོ་60ནི་བོད་མི་རང་ཉིད་ལ་མཚོན་ན་གལ་ཆེན་པོ་བྱུང་བ་ལྟར། ཕྱི་རྒྱལ་གསར་ཁང་ཁག་ལ་མཚོན་ན་ཡང་བོད་དང་འབྲེལ་བའི་གནས་ཚུལ་གལ་ཆེན་ཞིག་འཇུ་སར་གྱུར་སོང་། ཡང་ཉི་མ་འདི་ལ་རྒྱ་ནག་གི་ཤིན་ཧྭ་གསར་ཁང་གིས་ངོ་དེབ་ལ་སོགས་པའི་དྲ་ཚིགས་ཁག་ཏུ་བོད་བཅིངས་འགྲོལ་ཐོབ་སྟེ་ལོ་ངོ་60གི་རྗེས་སུ་བོད་མི་མང་གིས་རྒྱ་ནག་གཞུང་གི་འོག་ཏུ་བདེ་སྐྱིད་ལྡན་པའི་འཚོ་བ་རོལ་བཞིན་ཡོད་ཞེས་པའི་གནས་ཚུལ་དང་འདྲ་པར་སྤེལ་སོང་། བོད་མི་ཚོ་ཁྲོམ་གཞུང་དུ་ཐོན་ནས་གསུམ་བཅུའི་དུས་དྲན་ཐེངས་60ཐམ་པ་བ་སྲུང་བརྩི་བྱས་པ་ཁོ་ན་མ་ཡིན་པར། ཕྱི་རྒྱལ་གྱི་གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱང་སོ་སོའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་བརྒྱུད་དེ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་བཞུགས་དགོས་བྱུང་ནས་མི་ལོ་60འཁོར་བ་དང་། བོད་མིའི་ཞི་བའི་སྒེར་ལངས་བྱུང་ནས་མི་ལོ་60འཁོར་བ་ལ་དྲན་གསོ་བྱས་སོང་། དཔེར་ན། ད་ལྟ་བཙན་བྱོལ་དུ་ཡོད་པའི་ཁ་ཐ་ལོ་ཉི་ཡ་གི་སྲིད་འཛིན་ཟུར་པའམ། རང་བཙན་གསལ་བསྒྲགས་སྤེལ་མཁན་པུཆ་མོན་དང་། ཡང་ཁ་ཐ་ལོ་ཉི་ཡ་གི་རང་སྐྱོང་ས་ཁུལ་གྱི་རྣམ་པའི་འོག་གི་ད་ལྟའི་སྲིད་འཛིན་ཆུམ་ཐོ་ར་ཨལ་ཕ་ལ་གཉིས་ཀྱིས་སོ་སོའི་དྲ་ངོས་སུ་བོད་མི་ཚོས་ལོ་ངོ་60ལ་བློས་གཏོང་མ་བྱས་པའི་འཐབ་རྩོད་ལ་རྗེས་སུ་ཡི་རངས་དང་། བོད་མི་ཚོ་ད་དུང་ཡང་རྒྱ་ནག་གི་བཙན་འཛུལ་འོག་ཏུ་ཡོད་པར་གདུང་སེམས་མཉམ་སྐྱེད་ཀྱིས། བོད་ཀྱི་གནད་དོན་ནི་བོད་མིའི་དཀའ་ངལ་གྱི་གནད་དོན་ཁོ་ན་ཞིག་མིན་པར། འགྲོ་བ་མིའི་ཐོབ་ཐང་དང་མིའི་གཞི་རྩའི་རང་དབང་དང་འབྲེལ་བ་ཡོད་པར་བྲིས་འདུག་དེ་བཞིན་ཐའེ་ཝན་ཕྱི་སྲིད་ལྷན་ཁང་གིས་ཀྱང་། ཐའེ་ཝན་གྱིས་བོད་མི་མང་གི་ཐོབ་ཐང་དང་ཆབ་སྲིད། ཆོས་ལུགས་བཅས་ཀྱི་རང་དབང་སླར་གསོ་ལ་རྒྱབ་སྐྱོར་ཡོད་ཅེས་བྲིས་སོང་། དེ་བཞིན་ཊུའི་ཊར་དྲ་ངོས་སུ་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། རྒྱ་རིགས་མང་གཙོ་དོན་གཉེར་བ་སོགས་ཀྱིས་གསུམ་བཅུའི་དུས་དྲན་དང་འབྲེལ་བའི་སེམས་ཚོར་སྣ་ཚོགས་སྤེལ་སོང་། དེ་བཞིན་ངོ་དེབ་བམ་ཧྥེ་སི་བུག་གིས་གཙོས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་མི་སྒེར་སོ་སོས་གསུམ་བཅུའི་དུས་དྲན་ཉིན་གྱི་ལས་འགུལ་ཐད་གཏོང་བྱས་པ་དང་། ཡང་ཉི་མ་འདི་གའི་སེམས་ཚོར་གྱི་རྩོམ་ཡིག་སྤེལ་བ་སོགས་བྱས་པ་ལས། ངོ་དེབ་ཀྱི་སྟེང་དུ་བོད་ཀྱི་བུ་མོ་ནམ་ཆུ་ཁུར་སི་ཊར་ཟེར་བ་ཞིག་གིས་བརྙན་ལམ་ནས་དགེ་འདུན་པ་ཞིག་གིས་བྲིས་པའི་སྙན་ངག་གྱེར་འདོན་བྱས་པ་དང་། དེའི་རྗེས་སུ་གསུམ་བཅུའི་དུས་དྲན་དང་འབྲེལ་བ་གི་ཐོག་ནས་སེམས་ཚོར་ཆེན་པོ་གི་ཐོག་ནས་སྐད་ཆ་བཤད་པ་དེ་ལ་ལྟ་མཁན་མི་གྲངས་ཁྲི་གསུམ་ལས་བརྒལ་སོང་། དེ་རིང་ཡང་བསྐྱར་ཡང་བསྐྱར་བཤད་ཉར་ཆགས་ཆགས་སུ་དགོངས་ཀྱི་ཁྱོན་ནས་མེད་པ་ཅིག་མ་བཤད་པ་ཡིན་ན། ད་དེ་རིང་དངོས་གནས་ཉི་མ་ཁྱད་དུ་འཕགས་པ་ད་ག་རོ་བརྗེད་པར་དཀའ་བ་ཅིག་སེམས་སྐྱོ་དགོས་པ་ཅིག་ཡིན་དུས་ཙམ་པས། ཨ་ནི་ད་མ་ཅིག་བཤད་བྱའོ་བསམ་སོང་། ད་ང་ཚོ་རྟག་པར་མི་རབས་རྒན་པ་དེ་ཚོས་ང་ཚོ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། དངོས་གནས་ད་ལྟ་མི་རབས་གཞོན་པ་དེ་ཚོས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། ཐུགས་རྗེ་བཀའ་དྲིན་སོང་ཙང་ང་ཚོ་དངོས་གནས་མི་རབས་གཞོན་པ་དེ་ཚོ་ད་བོད་ནས་སླེབས་མཁན་དེ་ཚོ་ཡིན་པ་ཡིན་ན། དངོས་གནས་སློབ་གྲྭ་འགྲོ་ཆོག་ཆོག་ཟ་ཆོག་ཆོག་ཀྲིང་མོ་དང་འབྲས་ད་ལི་ཟ་ཆོག་ཆོག་ཉལ་ཆོག་ཆོག་སློབ་སྦྱོང་རག་ཡ་ཡོད་ཀྱོག་དེ་ནང་བཞིན་དེབ་དང་ཚང་མ་གནང་གི་ཡོད་རེད་པ། ད་འོན་ཏེ་ང་ཚོ་བཀའ་དྲིན་ནམ་ཡང་བརྗེད་ཡ་ཡོད་མ་རེད་བསམ་གྱི་འདུག་དེ་ནང་བཞིན་ད་ང་ཚོ་དངོས་གནས་རྒྱ་གར་ལུང་པ་སླེབས་ནས་སོ་སོ་དངོས་གནས་ཕ་མ་སྤུན་མཆེད་ཕྱི་ལ་ཡོད་མ་རེད། ཡིན་ནའི་ལས་ཨ་ནི་རྒན་ལགས་དང་ད་སུ་ཡིན་པ་ནས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད་པ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ལ་ཕེབས་པ་ཡིན་ནའི་ལས་ང་ཚོ་ལ་དངོས་གནས་ཁོ་རང་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་རེད་པ། ཡིན་ནའི་ལས་ད་ང་ཚོའི་ངོས་ནས་བྱེད་ཐུབ་ཡོད་ག་རེ་ལབ་ཡིན་ན། བོད་པ་ཕན་ཚུན་མཐུན་སྒྲིལ་བྱེད། ཁོང་ད་སེམས་པ་སྐྱོ་སོང་། སེམས་པ་སྐྱོ་དགོས་ཡ་དེ། དངོས་གནས་ང་ཚོའི་ངོས་ནས་མི་རབས་གཞོན་པ་དེ་ཚོའི་ངོས་ནས་ག་རེ་བྱེད་ཐུབ་རེད་ལབ་ཡིན་ན། ད་དངོས་གནས་ཁོ་རང་མི་རབས་རྒན་པ་དེ་ཚོས་སྐུ་ལས་མང་པོ་བསྐྱོན་འདུག་བ། དེ་ནས་བོད་ཀྱི་བུ་མོ་འཆི་མེད་ལྷ་མོ་ལགས་ཀྱིས་ཀྱང་རང་གི་མི་ཚེ་དང་འགྲོགས་ནས་མཐོང་ཐོས་བྱུང་བའི་གསུམ་བཅུའི་དུས་དྲན་དང་འགྲོགས་ནས་དྲན་ཐོ་ཞིག་སྤེལ་སོང་། འཆི་མེད་ལྷ་མོ་ལགས་ལོ་11གི་སྟེང་ལ་ནང་མི་དང་བཅས་ཁེ་ན་ཌར་གནས་སྤོར་བྱས་པའི་རྗེས་སུ་དངོས་སུ་གསུམ་བཅུའི་དུས་དྲན་ལ་ཞུགས་པ་དང་། གསུམ་བཅུའི་དུས་དྲན་ཉིན་གྱི་བོད་མི་ཚོའི་སྐད་འབོད་དང་རྣམ་པ་ཡིས་སེམས་ནང་ལ་བག་ཆགས་མཐུག་པོ་བཞག་པ། དེ་བཞིན་རང་ཉིད་ཀྱང་ཕྱི་རྒྱལ་གྱི་བོད་མིའི་སྤྱི་ཚོགས་ཁག་ཏུ་འཚར་ལོངས་བྱུང་བཞིན་པའི་བོད་ཀྱི་ན་གཞོན་ཞིག་ཡིན་ན་ཡང་། བོད་མིའི་འདུས་སྡོད་ཀྱི་སྤྱི་ཚོགས་དང་བོད་དང་འབྲེལ་བའི་ཚོགས་པ་ཚོའི་ལས་འགུལ་སོགས་ཀྱིས་བོད་ཀྱི་ན་གཞོན་ཚོར་བོད་དང་སེམས་ཐག་ཇེ་ཉེ་གཏོང་བཞིན་པ་གི་སྐོར་ནས་ཉམས་མྱོང་དང་བཅས་བྲིས་འདུག། དེ་ནས་ཡང་བོད་དོན་རྒྱབ་སྐྱོར་བ་དང་ཐའེ་ཝན་གྱི་ཐའེ་པེ་གྲོང་ཁྱེར་གྱི་ནང་གི་གྲོས་ཚོགས་འཐུས་མི་ལིང་ཡི་མིང་ཡིས་ཀྱང་གསུམ་བཅུའི་དུས་དྲན་གྱི་ཉིན་ལ་རང་ཉིད་བོད་དང་བོད་མི་ལ་འབྲེལ་བ་ཇི་ལྟར་ཆོག་ཚུལ་གྱི་ཟིན་ཐོ་ཞིག་སྤེལ་སོང་། རང་གི་ཉེ་འབྲེལ་གྱི་ནང་དུ་ནང་ཆོས་ལ་དད་པ་ཅན་ཡོད་པ་ལྟར་རང་ཉིད་ཆུང་ཆུང་ཡིན་དུས་ནས་བོད་ལ་དོ་སྣང་བྱུང་ཚུལ། དེའི་རྗེས་དུས་རབས་ཀྱི་སྟོབས་ཤུགས་ཞེས་པའི་ཚོགས་པ་འཛིན་མཁན་དང་གླུ་གཞས་སྒྱུ་རྩལ་བ་སྐད་གྲགས་ཅན་ཏེ་བོད་དོན་རྒྱབ་སྐྱོར་བ་ལིང་ཁྲང་ཙོ་དང་སྦྲགས་ནས་བོད་དོན་ལ་སྔར་ལས་ལྷག་པའི་རྒྱུས་ལོན་གཏིང་ཟབ་བྱུང་རྗེས། བོད་དོན་ནི་བོད་མི་ཚོའི་རང་དབང་ཙམ་ལས་བརྒལ་ཏེ་འཛམ་གླིང་ཁྱོན་ཡོངས་སུ་རང་དབང་དང་མང་གཙོ། ཆོས་ལུགས་དང་རིག་གཞུང་རང་དབང་གི་གནད་དོན་ལ་དོ་སྣང་བྱེད་མཁན་ཡོངས་དང་འབྲེལ་བ་ཆགས་ཡོད་པས། གྲོང་ཁྱེར་གྱི་འཐུས་མི་ཞིག་གི་ངོས་ནས་ཐའེ་ཝན་གྱི་ཆབ་སྲིད་པ་དང་གཞུང་ཚོགས་པ་སོགས་ཀྱིས་བོད་དོན་ལ་དོ་སྣང་ཡོང་རྒྱུར་འབོད་སྐུལ་བྱས་འདུག། དེ་ནས་ཡང་པེ་ཅིང་དུ་གནས་སྡོད་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་གོང་ས་མཆོག་བཙན་བྱོལ་དུ་ཕེབས་ཏེ་མི་ལོ་60་འཁོར་བའི་རྗེས་དྲན་གྱི་སྙན་ངག་རིང་མོ་གཅིག་བྲིས་འདུག། འོད་ཟེར་ལགས་ཀྱིས་སྟོང་པའམ་སྟོང་པ་མིན་པ་ཞེས་པའི་སྙན་ངག་འདི་ཁྱོན་ཚན་པ་གསུམ་དུ་དབྱེ་འདུག་ལ། བཞུགས་ཁྲི་སྟོང་པ། ཕོ་བྲང་སྟོང་པ། གྲོང་ཁྱེར་སྟོང་པ་ཞེས་ཚན་པ་རེ་རེ་ཡི་ཁ་བྱང་དུ་བཀོད་རྗེས། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་རྣམ་པའི་ཐོག་ནས་ཐག་རིང་དུ་ཕེབས་ཏེ་ཡོད་ཚད་སྟོང་པར་སྣང་ཡང་། མདོར་ན་གོང་ས་མཆོག་བོད་མི་ཚོའི་སེམས་ཁམས་དང་གཏན་ནས་བྲལ་མ་མྱོང་བ་དང་། བོད་ཀྱི་འབངས་མི་ཚོའི་སེམས་སྟོང་པ་ལ་ལྷག་མ་མྱོང་བ་མཚོན་དོན་དུ་བཞག་ཡོད་པ། ཚེ་རིང་འོད་ཟེར་ལགས་ཀྱི་ངག་ཐོག་ནས་དྲ་སྣང་གི་བོད་ལ་འགྲེལ་བརྗོད་གནང་སོང་། ཡང་ཚེ་རིང་འོད་ཟེར་ལགས་ཀྱི་སྙན་ངག་འདི་ཨ་རིའི་སྒྱུ་རྩལ་བ་དང་སྙན་ངག་པ་ལན་བྷའི་ཌེན་ཡིས་དབྱིན་ཡིག་ཐོག་བསྒྱུར་ཏེ་ཁོང་གི་དྲ་ངོས་སུ་འགྲེམས་སྤེལ་བྱས་སོང་། ཚེ་རིང་འོད་ཟེར་ལགས་ཀྱིས་སེམས་ཚོར་ཆེན་པོ་གི་ཐོག་ནས་སྙན་ངག་དེ་གྱེར་བའི་སྒྲ་ཞིག་དྲ་སྣང་གི་བོད་ལ་མཁོ་སྤྲོད་བྱུང་བ་ལྟར། དེ་ལས་དུམ་བུ་ཐུང་ཐུང་ཞིག་ལ་ང་ཚོས་མཉམ་དུ་ཉན། 空或者不空。献给蒋万安仁波切及60周年流亡纪念日。尾色。一、空法座，修持。修持的意思是法座，林卡的意思是林园。修持林卡在颇章布达拉的前面，往西葱茏，簇拥着虬枝左旋的老树、水塘和小桥。稍远有一座方柱形的石碑，记载千年前的帝国事迹。 དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། མཚམས་འདི་ནས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་འཛམ་གླིང་ཡུལ་ལུང་གང་ས་ལ་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་པའི་སྐབས་སུ་བོད་མི་ཚོས་ཐད་གཏོང་བྱས་པ་གི་བརྙན་པར་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། दलाई लामा, यही हमारा नारा है। 所受到中国的人权迫害，并不是过去的事情，它在现在不断地在发生。 ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།